རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ལས་ཉིན་གསུམ་པ་དེ་ཆགས་ཀྱི་ཡོད་རེད། ལས་ཉིན་གསུམ་པ་ཉིན་འཁྱོངས་རིང་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་དང་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡ། སྤྱི་འཐུས་རྣམ་པའི་སྒེར་བའི་སྐུ་ཕྱྭ་དང་མཚན་གནས་སྲུང་སྐྱོབ། སྤྱི་ཚོགས་ཁྲོད་དུ་བཀའ་ཡིག་དང་གསུང་འཕྲིན་གསལ་བསྒྲགས་སོགས་རྫུན་བཟོ་བྱས་པའི་གནད་དོན། ཨོ་གླིང་ནང་དུ་ཆབ་སྲིད་བཙོན་ཟུར་གཞིས་སྤོར་ལས་གཞི་དང་ལོ་རྒྱུས་ཕྱོགས་སྒྲིག་རྒྱལ་བའི་ཕོ་བྲང་གི་ཉེ་འདབས་གཞུང་ལམ་ཁག་གི་གནས་སྟངས་སོགས་དང་འབྲེལ་ནས་དྲི་རྩད་ནན་པོ་གནང་སོང་། སྐབས་དེར་སྤྱི་འཐུས་ཁག་ཅིག་གིས་གོང་ས་མཆོག་གི་མཚན་སྙན་སྲུང་སྐྱོབ་བྱ་དགོས་གལ་གྱི་གནད་དོན་དང་འབྲེལ་ནས། བདེ་སྲུང་ལས་ཁུངས་དབུས་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་སྲུང་བྱའི་ཐོག་ཕྱག་ལས་ཧ་ཅང་ཡག་པོ་གནང་ཡོད་པ་དང་། ལྷག་པར་ཉེ་ཆར་རྒྱ་ནག་གིས་ཨ་རིའི་ནང་གི་མི་སྒེར་གྱི་ཡིག་ཚགས་བཀོལ་སྤྱོད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་བཞིན་པར། འགན་འཁུར་ལྡན་པའི་ཐོག་ནས་གནས་ཚུལ་ཁག་ལ་དབྱེ་ཞིབ་དང་ཞིབ་འཇུག་ནན་པོས་བསྒྲགས་གཏམ་སྤེལ་བར་བསྔགས་བརྗོད་ཀྱི་ཐུགས་རྗེ་ཆེ་ཞུས་ཡོད་པ་དེ་ལྟར་ཡང་། ༸གོང་ས་མཆོག་ལ་འཇིགས་སྐུལ་གྱི་བྱ་སྤྱོད་སྤེལ་མཁན་གཙོས་པའི་མགོན་པོ་གང་ཉིད་མཆོག་གི་མཚན་མཐོང་ལ་གནོད་གཞི་བཟོ་མཁན་གྱི་གང་ཟག་དེ་དག་གི་གནས་སྟངས་ཐོག་ཐག་གཅོད་གང་འདྲ་གནང་གི་ཡོད་མེད་ཐད་བཀའ་འདྲི་ཞུ་སྐབས། བདེ་སྲུང་བཀའ་བློན་མཆོག་གིས་བྱ་སྤྱོད་དེའི་རིགས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་དང་འབྲེལ། མགོན་པོ་གང་ཉིད་མཆོག་གི་མཚན་མཐོང་ལ་གནོད་གཞི་བཟོ་མཁན་གྱི་གང་ཟག་སུ་ཞིག་ཡིན་རུང་དེར་ཁྲིམས་ཐོག་ནས་ཁྲིམས་གཏུག་བྱ་རྒྱུའི་ནུས་པ་ཡོད་པ་གསུངས་སོང་། ཡིན་ནའི་གསར་འགོད་པ་འདི་གིས་ཨ་ནི་འབྲེལ་ཡོད་ཀྱི་ལྷན་ཁང་ལ་ཡ་འབྲེལ་བ་ཞུ་ཡིན། ལན་བརྒྱབ་མ་སོང་ཞེས་འདི་འདྲ་ཅིག་གསུངས་ཤག་རྩོམ་འདི་ནང་ལ་ཡ། སོང་ཙང་ངས་ག་རེ་དྲན་ཟེར་ཞུས་ན། ད་ད་རིང་གི་ང་རང་ཚོ་ཅིག་བསྒྲགས་གཏམ་ཅིག་བཏང་བཏོན་བྱས་གང་ལྟར་འབྲེལ་བ་གང་ཡང་ཡོད་མ་རེད། ཐུག་ཡོད་མ་རེད་ཟེར་ཏེ་གསུངས་པ་འདི་སྐབས་དེ་དུས་ང་ཚོ་གི་གསར་འགོད་པ་འདི་ལ་ཡ་ཞུས་ཐུབ་པ་རེད་ཅིག་ན། ད་རིང་གནས་ཚུལ་འདི་འདི་གམ་ཆེན་པོ་ཆགས་ཀྱི་ཨ་ཡོད་ན་བསམ་བསམ་ར་ཅིག་འདི་འདྲ་ཅིག་དྲན་སོང་། གང་ཡིན་ཟེར་ན། གསར་འགྱུར་འདི་ཚོ་ཅིག་དྲ་རྒྱའི་ནང་ལ་ཐོན་ཚར་བའི་གཞུག་ཁོ་བསྡད་བསྡད་ཀྱི་རེད་བ། མར་ཁྱབ་སྤེལ་བྱེད་ས་གི་ཕུགས་དེ་ག་པར་འདུག་ལབ་ནས་རྩོད་གཞི་བྱས་ཏེ་ཁེ་ལས་ཀྱི་ཐོག་ནས་རྩོད་གཞི་བྱེད་དགོས་རེད། བྱས་ཡོང་ན་ལ་རྒྱ་གར་རེད་མི་འདུག་ཨ་རི་རེད་མི་འདུག་ལུང་པ་གཞན་དག་དེ་འདྲ་སླེབས་འགྲོ་གི་འདུག་འདི་སྔོན་ལ་ཡང་དེ་འདྲ་བྱུང་ཡོད་རེད། རྒྱལ་ཁབ་གཞན་དག་དེ་འདྲ་ཁྱད་མཚར་དེ་འདྲའི་མིང་ལ་སླེབས་ཡོང་གི་འདུག་དེ་ཚོ་ཆ་ཚང་བལྟས་བྱས་ནས་ཨ་ནི། ད་ང་ཚོ་མར་ཐོན་སྟངས་འདི་ག་འདྲས་ཐོན་ག་ཟེར་ནས་གྲོས་བྱས་ནས། ད་འདི་མར་བཏོན་སྟངས་འདི་རྒྱ་གར་ཡིན་མིན་ཚགས་པར་ད་ག་རང་ལ་at least གཅིག་གིས་བཏོན་བཞག་རྒྱུ་འདི། འདི་ལ་རང་ཨེ་ཌི་ཊར་གི་མིང་ལ་ཡི་གེ་བཏང་། ཕོན་སྒང་ནས་བཀའ་མོལ་ཞུ། ཁྱེད་རང་ཚོ་བེད་སྤྱོད་ལོག་པ་ཡོང་གི་འདུག་ད་ཁྱེད་རང་ཚོ་ཞིབ་འཇུག་བྱས་བྱུང་སོང་བས། འདི་དང་འབྲེལ་བའི་ཐོག་ནས་དང་པོ་དེ་ལ་འུར་རྒྱག་ནས་རྒྱལ་བ་རིན་པོ་ཆེ་མཚན་འདི་150་གྲངས་ཅིག་ཡོད་ཟེར་ན་རི་པི་ཊེ་ཤན་མང་ཆེ། མེལ་གཅིག་ག་ནས་སྐད་ཆ་བཤད་བཤད་རྒྱུ་དེ་འདྲ་ཆགས་ཀྱི་འདུག་ད། གཉིས་པ་དེ་ལ་འདིའི་ནང་ལ་བཀའ་མོལ་ཡོང་རྒྱུ་དེ་མང་ཆེ་ཁོ་རང་ཚོ་གིས་རྒྱལ་བ་རིན་པོ་ཆེ་ཅིག་གདན་འདྲེན་ཞུ་ཡག་གི་ཐབས་ཤེས་ཅིག་ཡོང་གི་འདུག་པས་ཞེས་ནི་རེད་མ་གཏོགས། དགའ་ལྡན་ཕོ་བྲང་ནས་གསལ་པོ་ཞུས་བྱས་ནི། དགའ་ལྡན་ཕོ་བྲང་དང་དགའ་ལྡན་ཕོ་བྲང་གི་སྐུ་ཚབ་སུ་གཅིག་མཉམ་དུ་ལ་ཕར་ཚུར་འབྲེལ་བ་བྱུང་མེད་ཟེར་ཡ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་ད་ལབ་ནི། ཨ་ནི་དེའི་གི་མཉམ་དུ་ལ་ཡིག་ཆ་40་གྲངས་འདྲ་བོ་ཅིག་ཕར་བསྒྲིགས་བྱས་ནི། ཨ་ནི་རྒྱབ་རྟེན་གྱི་ཡིག་ཆ་ཆ་ཚང་བཟོས་བྱས་ནི་ང་ཚོ་དེ་ནས་ཕར་ཕུད་བཏང་། དེ་ནས་ང་ཚོ་འདི་སྐབས་དེ་ལ་ག་རེ་ཡིན་ཟེར་ན། དེ་ཚོ་རིགས་ཡོང་པའི་སྐབས་དེ་ལ་གནས་ཚུལ་འདི་ལྷག་དགོས་ཀྱི་ཡོད་རེད་པས། གནས་ཚུལ་འདི་མར་ལེན་ཐུབ་དགོས་ཀྱི་ཡོད་རེད་ཟེར་ན། གནས་ཚུལ་འདི་ལེན་ཐུབ་དགོས་ཡ་དེ་ང་ཚོ་གལ་ཆེ་ཡ་ཅིག་དང་། ཨ་ནི་བེད་སྤྱོད་ཞེ་དྲག་འགྲོ་མ་དགོས་ཡ་དེ་བརྩི་གི་ཡོད་མ་གཏོགས། ཁོ་མཉམ་དུ་འཛིང་ནས་བསྡད་བསྡད་ཡ་དེ་ང་ཚོ་མེད། དེ་ཡིན་ཙང་ཚགས་པར་རྒྱབ་མཁན་འདི་ཚོ་ལ་ཡིན་ནའི་རེད། ཁྱེད་རང་ཚོ་གི་བྱེད་སྐྱོ་དེ་ནོར་འདུག་ད། ནོར་བཅོས་གནང་དགོས་འདུག་ད། བེད་སྤྱོད་འགྲོ་གི་འདུག་ད་ལབ་ནས་ཞུ་བ་ཙམ་མ་གཏོགས་ཁ་མཆུ་རྒྱག་གི་ཡིན་མདོག་མདོག་གས་ཞུ་མེད། བྱས་ནས་ད་གནང་ཕྱོགས་དེ་དེ་འདྲ་རེད། རྒྱ་མི་གི་ཐོག་ནས་ད་མ་འོངས་པ་ལ་དགའ་ལྡན་ཕོ་བྲང་གི་ཐེབས་རྩ་རེད་བ། ཡིད་ཆེས་དགེ་རྩ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཟེར་ནས་ཤེས་ཀྱི་ཡོད་ཙང་། ད་ལྟ་ནས་དེའི་ནང་ལ་ཡོད་མཁན་དེ་ཚོ་ལ་འཆར་གཞི་བསྒྲིགས་ནས་ཨ་ནི་སྤྱི་ཚོགས་ནང་ལ་ཡིད་ཆེས་མེད་པ་བཟོ་ཡ། རེད་བ། དེ་ཚོ་འཆར་གཞི་བསྒྲིགས་བྱས་ནས་བྱེད་ཀྱི་འདུག་བྱས་ནས་དེ་ང་ཚོ་ཚང་མས་ཀྱིས་མཁྱེན་དགོས་ཡ་གཅིག་དེ་ཚོ་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐོག་ནས་ད་དེ་ཞིབ་ཚགས་པོ་བྱས་ནས་དེ་མང་པོ་ཅིག་ཞུ་དགོས་ཡ་མི་འདུག་དེ་དོ་སྣང་བྱས་ནས་དཔེར་ན་ཆ་བཞག་ན། ཕེ་སི་བུག་ཁོ་རང་ནང་ལ་འཛུལ་ནས་རྫུན་མ་བཟོས་བྱས་ནས་ཨ་ནི་གཅིག་གིས་ཤེས་ཀྱི་ཡོད་མདོག་མདོག་བཟོ་བ། དེ་ཚོ་མང་ཆེ་དེ་ད་གིན་གོང་དུ་ཞུས་པ་ཡིན། ཨ་ནི་ཞིབ་ཚགས་པོ་བྱས་ནས་ཕར་ལྟ་སྟངས་ལ་རྒྱལ་ཁབ་གཞན་གཅིག་རྩ་ལ་སླེབས་འགྲོ་གི་འདུག་རྒྱལ་ཁབ་དེའི་གི་རྒྱབ་ལོགས་ལ་རྒྱ་ནག་100%ཡོད་ཀྱི་རེད་བསམ་པ་ཞིག་གིས་ང་ཚོས་མཐོང་བསྡད་ཀྱི་ཡོད། དེ་ཡིན་ཙང་དེ་ཚོ་ཐོག་ལ་ཨ་ནི་ཚང་མས་ཀྱིས་ཐུགས་སྣང་གནང་བྱས་ནས། འདི་བདེན་པ་ཨ་ཡིན་ན་བསམ་ཡ་དེ་འདྲ་ཡོད་ན་བཀའ་སྩལ་གནང་ཡ། མཚམས་མཚམས་ལ་མཐོང་མེད་རྒྱུ་དེ་འདྲ་ཀྱང་གཟིགས་པ་དེ་འདྲ་བྱུང་བ་ཡིན་ནའི་མཐུན་འགྱུར་དང་མཉམ་རུབ་ཀྱི་ནུས་པ་ཅིག་འདི་སྒང་ལ་བསྟན་དགོས་ཡ། འདི་ཚོ་ཐོག་ལ་དེ་རིང་དེ་ བཀའ་གནང་བ་དེ་ཐུགས་རྗེ་ཆེ། ང་ཚོ་དེ་ཚོ་ཐོག་ལ་དོ་སྣང་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་བཞིན་སྤྱི་འཐུས་རྣམ་པས་ད་སྐབས་སྤྱི་ཚོགས་ཁྲོད་དུ་གོང་ས་མཆོག་གི་མཚན་ཐོག་ནས་བཀའ་ཡིག་ཕྱག་རྟགས་སོགས་རྫུན་བཟོ་བྱས་ཏེ། མང་ཚོགས་ལ་མགོ་སྐོར་གཏོང་མཁན་རེ་ཟུང་ཡོང་གི་ཡོད་པས། བདེ་སྲུང་ལས་ཁུངས་ངོས་ནས་ཡིག་འཁྱམ་དེ་དག་ལ་གདོང་ལེན་ཇི་འདྲ་གནང་གི་ཡོད་མེད་ཐོག་བཀའ་འདྲི་ཞུ་སྐབས། བདེ་སྲུང་བཀའ་བློན་མཆོག་གིས་སྤྱི་ཚོགས་དྲ་ལམ་དུ་བཀའ་ཡིག་རྫུན་མ་སྤེལ་བ་དེར། དེ་གའི་ཛ་དྲག་གདོང་ལེན་ཚོགས་ཆུང་གི་བརྒྱུད་ནས་རྟོག་ཞིབ་ནན་པོ་གནང་བཞིན་པ་དང་། དེ་རིགས་མ་འོངས་པའང་ཡོང་སྲིད་པས་དེ་དག་གདོང་ལེན་ཆེད་མི་འཕྲོད་གཉིས་ཀའི་ནུས་པ་སྐྱེད་སྲིང་གནང་བཞིན་ཡོད་སྐོར་ཙམ་མ་ཟད། བོད་མི་ཚང་མས་དེའི་རིགས་ལ་ཡང་ཐུགས་གཟབ་གནང་དགོས་སྐོར་གསུངས་སོང་། དེ་འདྲས་ཀྱི་གནས་སྟངས་བྱུང་བ་དེ་ལ་བདེ་སྲུང་ལས་ཁུངས་ཀྱི་བརྒྱུད་ནས་ཏན་ཏན་ཞིབ་འཇུག་གནང་ཡོད་རེད་བསམ་འདུག་ཞིབ་འཇུག་གནང་ནས་མི་ག་ཚོད་ཅིག་རྩད་བཅད་ཐུབ་ཡོད་རེད། སུ་སུ་ཐོན་ཡོད་རེད། མི་དེ་གྱད་དེ་བོད་པ་རེད་པས་བོད་པ་མ་ཡིན་པ་རེད། ག་ནས་ཐོན་པ་རེད། དེ་གྱད་དེ་ལ་ཡང་ཐོན་ཡོད་པ་ཡིན་ན། དེ་ལ་ཡང་ག་རེ་གནང་ཡོད་རེད། ཐོན་མེད་པ་ཡིན་ན་དེ་ཞིབ་འཇུག་ཅིག་གནང་བྱས་ནས་གང་ལྟར་ལྕམ་རྩ་དོན་སྣོན་བྱས་ནས་ང་ཚོ་འདི་གསལ་པོ་ཅིག་སྟོན་མ་ཐུབ་པ་ཡིན་ན། མ་འོངས་པ་ལ་དེའི་རིགས་འདི་ད་ཡང་ཡང་སླེབས་ཡོང་གི་རེད་བ་ལ། ཆུ་ངན་ལམ་དུ་ཤོར་ནས། མིང་འདི་འདྲ་བཏོན་ཡ་ཡོད་འགྲོ་མེད་འགྲོ་ཟེར་དུས་ལ་ད་ལྟ་དེ་གྲོས་ཚོགས་ནས་ནང་ལ་དེ་ཚོ་མིང་དེ་ཚོ་བཏོན་བྱས་ནས་སྤྱི་ཚོགས་ལ་ཕན་ཐོགས་ཡ་ཡོད་པ་སྤྱི་ཡོངས་ཐོག་ནས་མཐོང་གི་མི་འདུག་ཡིན་ན་ཡང་དཔལ་ལྡན་བཀའ་ཤག་གཙོས་པའི་གི་འབྲེལ་ཡོད་ཚོ་ལ། གནས་ཚུལ་དེ་འདྲ་ཅིག་ཐོན་ཤག་ཐོན་པའི་སྐབས་དེ་ལ་གནས་ཚུལ་དང་པོ་ཐོན་ས་དེ་འདི་རེད་ཤག་མི་དེ་གི་དྲ་རྒྱ་དང་ཊེ་ལི་གྷ་རམ་ཡིན་ནའི་རེད། ཕེ་སི་བུག་ནང་ལ་དེ་འདྲ་ཅིག་ཐོན་ཤག་དེ་གི་གཉིས་པ་དེ་ལ་དུས་ཚོད་དེ་འདྲ་ཅིག་ལ་དེ་འདྲ་ཐོན་ཤག་ལབ་ཡ་དེ་འདྲ་ཅིག་ང་ཚོས་གི་དེ་ཐོག་ལ་ཡར་ཕུལ་བསྡད་ཀྱི་ཡོད། ཡིན་ནའི་ལས་ཀ་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི། ལས་བྱེད་རེ་རེ་གི་ཐོག་ནས་ཕེ་སི་བུག་དང་དེ་ཚོ་ཁ་ཤས་10 20 50 60དེ་འདྲའི་རེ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 ་ལ་བསྔོགས་བྱས་ནས་མང་པོ་ཅིག་གིས་བྱས་མ་གཏོགས་ཡོང་ཐུབ་ཡ་མེད་པའི་གི་གནས་སྟངས་དེ་འདྲས་ཡོང་བསྡད་ཀྱི་འདུག་ལ། དེ་ཚོ་ལ་ཡིན་ནའི་མ་འོངས་པ་ལ་ཡིན་པ་ཡིན་ན་ད་ལན་སྔོན་རྩིས་ནང་ལ་འཁྱེར་ཐུབ་མ་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་ལམ་སང་བཀའ་གནང་སོང་། ང་ཚོའི་ཐོག་ནས་ཡིན་ནའི་ད། དུས་ཀྱི་དགོས་མཁོ་དང་དགོས་རྒྱུ་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ཨ་ནི་སི་མཱར་ཊི་ཀམ་པིའུ་ཊར་ངེས་པར་དུ་ང་ཚོ་དགོས་ཡག་གི་དུས་ཚོད་ཅིག་སླེབས་ཤག་འདི་ཡང་ང་ཚོ་ལས་བྱེད་རང་གིས་བེད་སྤྱོད་བཏང་ཐུབ་ཡག་གི་གནས་བབ་ཅིག་ཆགས་བསྡད་ཀྱི་ཡོད། དཔལ་ལྡན་བདེ་སྲུང་བཀའ་བློན་ངོས་གསུངས་སོང་། ང་ཚོ་གི་ཛ་དྲག་ཚོགས་ཆུང་ཡོད་རེད། དེ་ལ་དངོས་གནས་ད་ལྟའི་གི་དུས་ལ་བབ་པའི་ང་རང་ཚོའི་གི་ཨ་ནི་ཅིག་གི་གནས་ཚུལ་འདི་རིགས་ལ་ག་འདྲས་བྱས་ནས་དུས་ཚོད་དུས་ཚོད་ལ་གདོང་ལེན་བཅག་ཡིན་པས། དེ་རྦད་དེ་ཁོ་རང་ཆེད་ལས་ཀྱི་ཐོག་ནས་ད་དྲིལ་བསྒྲགས་ལས་ཁུངས་ཀྱི་བརྒྱུད་ནས་ཡིན་ན་རེད། ཨ་ནི་ང་ཚོའི་གི་མགྲིན་ཚབ་པ་ཡིན་ན་རེད། འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཐོག་ནས་ཕྱི་སྲིད་ཀྱི་ཨ་ནི་ཉི་མ་རེ་རེ་ལ་ཁོ་རང་ཚོའི་གི་དཔལ་ལྡན་སྲིད་སྐྱོང་མཆོག་གསར་འགྱུར་བརྒྱུད་ལམ་ཁག་ལ་བྷི་རི་ཕིང་བྱེད་ཡ་ཅིག་ལུགས་སྲོལ་ཅིག་ཡོད་རེད། ཁ་ཤས་བདུན་ཕྲག་རེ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 ་ལ་བྱེད་ཀྱི་ཡོད་རེད། དེ་ལ་དཔག་པའི་ང་རང་ཚོ་གི་སྡིངས་ཆ་དེ་བསྐྲུན་བྱས། གྲ་སྒྲིག་དེ་བྱས་བྱས་གནས་ཚུལ་དེ་འདྲ་བྱུང་མ་ཐག་ལ་དེ་འདྲའི་གི་ཁོར་ཡུག་ཅིག་ང་ཚོ་བསྐྲུན་ཐུབ་པ་ཡིན་ན། དེ་ལ་ང་ཚོ་གི་ཨ་ནི་འགོག་ཐབས་བྱེད་ཐུབ་ཡ་གི་ཏན་ཏན་ཕན་ཐོགས་ཡོང་གི་འདུག་ད་ག་ནང་བཞིན་སྤྱི་འཐུས་རྣམ་པས་ཉེ་སྔོན་རྒྱ་མི་ཞིག་བཞུགས་སྒར་ཁུལ་དུ་གསང་ཉུལ་བྱེད་བཞིན་པའི་གནད་དོན་དང་འབྲེལ་ནས་ཉེན་རྟོག་པས་འཛིན་བཟུང་བྱས་ཡོད་སྟབས། རྒྱ་མི་དེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་མེད། དེ་བཞིན་རང་གཞུང་བདེ་སྲུང་ལས་ཁུངས་ནས་དེ་འབྲེལ་ཕྱག་ལས་ཇི་གནང་སོགས་ཀྱི་གནད་དོན་དང་འབྲེལ་ནས་བཀའ་འདྲི་ཞུས་སོང་བར། བདེ་སྲུང་བཀའ་བློན་མཆོག་གིས་རྒྱ་མི་དེ་གཙུག་ལག་ཁང་གི་གཡས་གཡོན་དུ་ཕྱིན་པའི་བརྙན་མཐོང་རྒྱུ་ཡོད་ཀྱང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་མེད་པའི་གསལ་བཤད་གནང་སོང་། རྒྱ་མི་དེ་གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་རེད་དང་ཡོད་མ་རེད། དེ་འདྲའི་གི་གནས་སྟངས་དེ་ཐོ་འགོད་ནང་ལ་འཁོད་ཡོད་རེད་དང་ཡོད་མ་རེད། རྒྱ་མི་གི་མི་གཅིག་ཨ་ནི་རྡ་རམ་ས་ལ་ཁུལ་ལ་ཟླ་བ་དེ་འདྲའི་མང་པོ་ཅིག་བསྡད་བྱས་ནས། ཨ་ནི་ང་རང་ཚོ་འབྲེལ་ཡོད་དེ་གའི་དེ་གའི་དོ་སྣང་དང་ཨ་ནི་མ་ཤེས་པ་བྱུང་རྒྱུ་དེ་ལ་ངས་གྲོས་ཚོགས་ལ་ཡིན་ནའི་དགོངས་དག་ཞུ་གི་ཡོད། གང་ཡིན་ཟེར་ན་དེ་གཞུག་གུ་ང་ཚོའི་ཁོར་ཡུག་ནང་ལ་དེ་ག་འདྲ་བྱུང་བ་རེད། དེ་ཚབས་ཆེན་པོ་རེད་བ། ད་ལན་མི་དེ་གིས་ག་རེ་བྱས་དང་མ་བྱས་མ་རེད། ད་ཡིན་ནའི་དེ་འདྲའི་བྱས་ནས་ཡོང་བྱས་ནས་བསྡད་ཐུབ་ཡག་གི་གནས་སྟངས་ཆགས་ཀྱི་ཡོད་ན། ཨ་ནི་ང་ཚོའི་གི་ཐོག་ནས་དེ་ཚབས་ཆེན་པོ་ཅིག་ལ་100%ངོས་འཛིན་ཞུ་གི་ཡོད། དེ་ནང་བཞིན་རྒྱ་གར་འབྲེལ་ཡོད་ཚན་པ་དང་འབྲེལ་ཡོད་ལས་ཁུངས་འདི་ཚོ་གི་ཡིན་ནའི་རེད། དེ་ཁོ་རང་ཚོ་གི་ཐོག་ནས་ཡིན་པ་ཡིན་ན་འཐུས་ཤོར་ཅིག་ལ་ཕྱིན་ཡོད་པ་ཅིག་དབུས་གཞུང་དང་དེ་ག་དེ་ག་དེ་འདྲའི་ངོས་འཛིན་གནང་བསྡད་ཀྱི་ཡོད་ས་རེད། བྱས་ནས་ད་དེ་ལ་མང་པོ་ཞུ་མ་དགོས་ཐོག་ནས། ད་འདི་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཡང་བསྐྱར་ད་ངོ་བོ་ལོགས་ཀ་ཅིག་ལ་ཕེབས་ན་མ་གཏོགས། འདི་ད་ལྟ་གནས་ཚུལ་བྱེ་བྲག་འདི་དང་འབྲེལ་སྐྱོར་འདི་ཁ་སང་ཞུས་པ་ཡིན། ད་ལྟ་ཞུ་ཡ་འདི་ཞིབ་འཇུག་འགྲོ་དང་འགྲོ་བཞིན་པ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། མ་ཟད་སྤྱི་འཐུས་ཁག་ཅིག་གིས་ཨོ་སི་ཀྲོ་ལི་ཡའི་ནང་དུ་བོད་མིའི་ཆབ་སྲིད་བཙོན་ཟུར་དང་དེ་དག་གི་འབྲེལ་ཡོད་འབྲེལ་ཆགས་གཏོང་ཕྱོགས་ཀྱི་ལས་དོན་དང་། ད་ལྟའི་གནས་བབ་སོགས་ཀྱི་སྐོར་ལ་དྲི་བ་ཕུལ་མཁན་ཡང་བྱུང་སོང་། ཨོ་སི་ཀྲོ་ལི་ཡ་ལ་ཡ་གཏོང་ཕྱོགས་དང་འབྲེལ་བའི་ཐོག་ནས་སྒྲིག་གཞི་ཅིག་ཡོད་རེད། དེ་ལ་ཡ་ ད་དེ་རིང་བར་དུ་ལབ་ནས་འགྲིག་འདུག་ཅིག་འགྱུར་བ་ཟེར་མཁན་ཐེབས་ཡོད་དམ་མེད་དམ་ཟེར་འདི་ཅིག་བཀའ་འདྲི་ཡིན། ང་ཚོ་འབད་བརྩོན་བྱེད་ཡ་དེ་ད་མི་གྲངས་ཀ་ག་ཚོད་ཡིན་ནའི་མང་རུ་ཡོང་དུས་དང་པོ་དེ་འགག་པ་རེད། ཨ་ནི་ད་དེ་སླར་གསོ་ཅིག་བྱུང་། སླར་གསོ་བྱུང་ནས་ཁ་སང་ཞུས་པ་ནང་བཞིན་ཡིན། ད་ལྟ་ཕྱི་ནང་གི་བར་ཆད་གང་མ་བྱུང་བ་ཡིན་ན་ནི་མུ་མཐུད་ནས་ད་ལྟ་ད་ཁོང་ཚོས་དེ་སྤྱི་ཟླ་6་པ་ནང་ལ་དེ་བྱེད་ཀྱི་འདུག་དེ་ཡིན་ཙང་སྤྱི་ཟླ་5་པ་ཟླ་མཇུག་དང་དེ་མེད་ན་སྤྱི་ཟླ་6་པ་ནང་ལ་གྲངས་ཀ་ག་ཚད་ལོ་གཅིག་ནང་ལ་ཐོབ་ཀྱི་ཡོད་མེད་དེ་ཐོན་གྱི་ཡོད་ས་ཡོད། ད་ལྟའི་ཉེ་ཆར་20་ཅིག་བྱས་པ་རེད། ད་དེ་ལོ་གཉིས་མ་གི་རྒྱ་ག་ཅིག་དེ་ཚ་ཚ་ནི་ལྷན་ཁང་ཨེམ་བྷ་སི་རང་ལ་འཕར་མ་20་ཅིག་དེ་ང་ཚོ་ལ་གསོལ་རས་གནང་བ་རེད། དེ་རེད་མ་གཏོགས་དེ་སྤྱི་ཟླ་5་པའི་གི་ཟླ་མཇུག་དང་6་པ་ནང་ལ་ཐོན་གྱི་ཡོད་ས་ཡོད། དེ་བཞིན་སྤྱི་འཐུས་ཁག་ཅིག་གིས་གོང་ས་མཆོག་གི་དགུང་ལོའི་བབ་ལ་གཞིགས་ཏེ། རྒྱལ་བའི་ཕོ་བྲང་གཡས་གཡོན་གཙོས་པའི་མེས་རྒྱལ་ཉེ་འགྲམ་གྱི་གཞུང་ལམ་ཁག་གི་གནས་སྟངས་སོགས་དང་འབྲེལ་ནས་དགོངས་བཞེས་གནང་དགོས་པའི་འབོད་སྐུལ་ཞུ་མཁན་བྱུང་སོང་བ་དང་། སྐབས་དེར་བཀའ་བློན་མཆོག་ནས་གནད་དོན་འདིའི་ཐོག་བཀའ་བསྡུར་རིམ་པ་ཡོང་གི་ཡོད་པ་དང་། གནས་ཡུལ་རྒྱ་གར་དབུས་ས་གཉིས་ཀའི་ངོས་ནས་དེ་འབྲེལ་ཐུགས་སྣང་ཆེན་པོ་གནང་གི་ཡོད་པ་གསུངས་སོང་། རྩ་བའི་ད་ལན་གྱི་གྲོས་ཚོགས་དེ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པའི་གྲོས་ཚོགས་ཚོགས་ཐུན་མཐའ་མ་དེ་ཆགས་ཀྱི་ཡོད་པ་ལྟར། དེ་རིང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ད་ལན་གྱི་གྲོས་ཚོགས་ར་བའི་ནང་ཆ་ཤས་ལེན་རྒྱུའི་མཐའ་མ་ཡིན་སྲིད་པའི་རྣམ་པ་གསལ་སྟོན་གནང་སོང་། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལན་ར་བ་འདིའི་ནང་ལ་ད་ལྟ་བར་དུ་ཞབས་ཕྱི་ཞུ་ཡ་གོ་སྐབས་རག་པ་དེ་དཔེ་བཀའ་དྲིན་ཆེ། ཡིན་ནའི་ཕལ་ཆེར་ད་ལན་གྲོས་ཚོགས་ར་བ་འདིའི་ནང་ལ་ཡོང་ཡ་དེ་མཐའ་མ་ཡིན་སྲིད་ཀྱི་རེད་ཟེར་ནས་ཞུ་ཡ་གཅིག་དང་། འདི་ང་ཚོ་ཚང་མ་གོ་སྐབས་རག་གི་རག་གི་འགྱུར་བ་འགྲོ་གི་འགྲོ་གི་བྱས་ནས་འགྲོ་ཡ་རེད།